ད་རྩ་མཐའི་ཡི་གེ་བཞི། ཙ་ཚ་ཛ་ཝ། དེ་རྗེས་དེ་ད་གོང་གི་ཅ་ཆ་ཇ། དེ་རྗེས་གཅིག་པ་རེད་བ། ད་ཝ་དང་ཉ་དེ་ལོགས་ལོགས་རེད་མི་ཤོད། དེ་ཡིན་དུས་ཅ་དང་ཙ་ལ་ཡ་དང་པོ་ཡས་མཆུ་བྱས། དེ་ནས་དྲང་འཐེན་དེ། དེ་ནས་མས་མཆུ་དེ་རེད་བ། ཨོ་དེ་དེ་མས་མཆུ་དེ་རིང་པོ་དེ་ཡང་དེ་ད་ཅ་དང་གཅིག་པ་གཅིག་རྐྱང་རེད། དེ་བྱས། དེ་ནས་རྩ་ལག་དེ་འདྲས་ཅིག་འཐེན། ད་ཚེག་ཐུང་ཚུགས་ཆུང་སྐབས་ལ་ཡ་རྩ་ལག་དེ་ཁོ་ར་རིང་པོ་ཚུར་འཐེན་ཡོང་རྒྱུ་རེད་འདུག་ཟེར། དེ་བྱས་ནས་ཚ་ཡིན་ནའི་ད་ཅི་གོང་ནས་ཞུས་པའི་ཆ་དང་འབྲི་སྟངས་ཨ་ན་མ་ན་གཅིག་པ་རེད། དེ་ག་ན་ཡ་རྩ་ལག་ཅིག་ཡོད་རེད་བ། དེ་བྱས་ནས་ཛ། ཛ་ལ་ཡིན་ན་ད་དེ་ཡ་ཚ་འབྲུ་གཉིས་ཡོད་རེད་བ། ཨོ་དེ་དེ་ཇ་ལ་ཡིན་ན་ཇ་འབྲུ་གཅིག་རེད་བ། ཨོ་དེ་དེ་འབྲི་སྟངས་ཙམ་མི་ཞུ་ཞིང་གཅིག་པ་རེད། ད་དེ་ཡིན་དུས་དེ་ནས་མ་ཁོ་རའི་འབྲི་སྟངས་གསལ་བཤད་དང་སྦྲགས་བྱས་ཅིག་བྲིས་ན་འདུག་ཟེར། ད་ཅ་དེ་འབྲི་དུས་དང་པོ་ཡས་མཆུ་བྱས་འདུག་ཟེར། ཡས་མཆུ་འདུག་ཟེར་འཐེན་པ་དང་དེ་ནི་སྦྲགས་ནས་ནི་དྲང་འཐེན་དེ་མར་ཁ་ཐུག་ལ་འཐེན་བཞག་པ་རེད་འདུག་ཟེར། འདུག་ཚུལ་གུག་ཅིག་ཡོད་རེད་བ། ཁ་ཐུག་རང་འདི་འདྲས་མ་རེད་བ། དེ་བྱས་དེ་ནི་ནས་ཡས་མཆུ་འཐེན། དེ་ནི་གཞི་ནས་ཡང་དྲང་འཐེན་འཐེན་འདི་འདྲས་བྱུང་མ་རེད། ཁོ་དེ་ཡས་མཆུ་འཐེན་པ་དང་དུས་གཅིག་ཏུ་མར་དྲང་འཐེན་དེ་འཐེན། ཁོ་སྨྱུག་རིམ་གཅིག་གི་ནང་ལ་བྲིས་བཞག་འགྲིག་གི་རེད། འཐེན་སྟངས། དེ་ནས་མས་མཆུ་དེ་འདུག་སེ་རིང་པོ་འཐེན་དགོས་རེད། ད་དེ་ཅ་དང་ཙ་ལ་ཡིན་ན་ཡིག་རྙིང་ཁ་ཤས་ནང་ལ་ཡིན་ན་དེ་མས་མཆུ་རིང་ང་བྲིས་པ་དེ་འདྲས་ཡོང་གི། ཡིན་ནའི་ད་དེ་རིང་ང་མིན་ནའི་ཁོ་ར་ད་དེ་ཡས་མཆུ་དང་མཉམ་པ་ཅིག་བྲིས། དེ་ནས་དྲང་འཁྱོག་དེ་འདུག་སེ་དེ་ག་འདྲས་བཞག་འདུག་ཚུལ་འཐེན་པ་འདྲ་མོ་བྱས། དེ་མར་ཁ་ཐུག་མ་ཡིན་པ་བྱས། འདུག་བྱས། དེ་ནས་རྩ་ལག་དེ་བྲིས། ད་རྩ་ལ་ཡ་སྐྱོན་དེ་དེ་འདྲས་ཡོང་གི་འདུག་བ། དེ་བྱས། དེ་མར་ཁ་ཐུག་འཐེན་པ་དེ་འདྲས་བྱས། དེ་མར་རིང་པོ་འཐེན་པ་ཡིན་ནའི་འདུག་སེ་དེ་མར་ཁ་ཐུག་འཐེན་དུས་དེ་འདྲས་བྱས་བྱས། ཨ་ནི་ས་བྲིས་ཀྱི་རྩ་འདྲ་པོ་ཆགས་འགྲོ་ཅིག་དེ་འདྲས་བྱས། དེ་ནས་དེ་རྗེས་མ་སྨྱུག་རིམ་ཕྱི་མ་དྲང་འཁྱོག་དེ་ཡང་འདུག་སེ་མར་ཁ་ཐུག་འཐེན། འདི་འདྲས་ཐེབས་རིས་བཏང་པ་དེ་འདྲས་སུ་རེད་ཅིག་དེ་འདྲས་མ་རེད། ཁོ་དེ་ཚུར་གུག་ཆ་གོ་རེད་ལ། འདུག་སེ་བྱས་རུ་བ། དེ་དྲང་འཐེན་ཚུར་གུག་གུག་བཟོས། དེ་ནི་དེ་མས་མཆུ་དེ་དེ་འདྲས་རེད། དེ་ག་འདི་དྲང་འཁྱོག་དེ་འབྲི་དུས་འདུག་སེ་གུག་གུག་བཟོས། རྩ་ལག་དེ་བྲིས། འོ་དེ་འདྲས་རེད། ད་རྩ་དེ་འབྲི་དུས། དེ་བྱས། དེ་ནི་ཚ། ཡིན་ན་ཆ་དང་གཅིག་པ་དང་པོ་མགོ་ཐུང་བྱས། དེ་ནས་མར་གྱི་འཁྱོག་བྱས། ཡར་གྱི་མཆུ་བྱས། དེ་ནས་དཔུང་པ་བྱས། དྲང་འཐེན་བྱས། ད་དེ་གྱད་དེ་འབྲི་ཐེངས་གཅིག་ལ་བྲིས་བཞག་འདྲ་རེད། སྨྱུག་རིམ་མིང་བྱས་ན་ཁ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 ་རེད། ནས་མགོ་ཐུང་རེད། ནས་འཁྱོག་རེད། མཆུ་རེད། དེ་ནས་དཔུང་པ་རེད། དེ་ནས་དྲང་འཐེན་རེད། དེ་གྱད་རེད་ལ། ཡིན་ནའི་ཁོ་དེ་སྨྱུ་གུ་ཡར་བཀྱག་ནས་ཁོ་དམིགས་བསལ་གྱི་དགོས་པ་ལྷག་པོ་གང་ཡང་ཡོད་མ་རེད། ཁོ་འདུག་སེ་བྱས་དང་པོ་འདུག་སེ་བྲིས་པ་རེད། དེ་ཕར་དུ་ཚུར་ཡོང་། དེ་ནས་ཡང་སྨྱུ་གུ་ཡར་བཀྱག་པ་ཡིན་ནའི་རྗེས་མ་སྨྱུ་གུ་འཛུགས་ས་ད་ག་འཛུགས་དགོས་རེད་བ། ཁོ་ཡིན་དུས་ཨ་ནི་ཁོ་མར་ཆབས་ཅིག་ཏུ་བྲིས་བཞག་ན་མགྱོགས་པའི་ཁྱད་ཆོས་ཡོད་རེད་བ། དེ་ཅིག་སྨྱུ་གུ་ཡར་བཀྱག་གི་དེ་ནི་ཡང་སྨྱུག་རིམ་བཙུགས་ས་དེ་གཞན་དག་ཅིག་ག་བཙུགས་ཀྱི་ཡོད་ན་ད་ཁོ་ཡང་མགྱོགས་རེད་བ། དེ་ཁོ་ད་ག་འཐེན་རྒྱུ་རེད་བ། ད་དེ་ནས་དཔུང་པ་འདུག་སེ་ཕར་འཐེན་ཚར་དུས་ལ་ཡང་དྲང་འཐེན་འདུག་སེ་འཐེན་རྒྱུ་རེད་མ་གཏོགས་པས། དེ་ནས་དཔུང་པ་འཐེན་བྱས་ཡང་གཞན་དག་ཅིག་ག་འགྲོ་མ་རེད་བ། འོ་དེ་གས་དུས་གཅིག་ལ་བྲིས། དེ་ནས་རྗེས་དེ་ད་དྲང་འཁྱོག་དེ་བྲི་རྒྱུ་རེད། ད་དྲང་འཁྱོག་དགོས་དུས་ཡར་མ་བཀྱག་རང་བཀྱག་རེད་བ། དེ་དེ་བཞག་པ་རེད། ཨ་ནི་དེ་ནས་དགོས་དུས་ཡར་སྨྱུ་གུ་བཀྱག་དགོས་རེད་བ། འོ་དེ་བྱས་དེ་ནས་རྩ་ལག་བྱས། དེ་དེ་ཁོ་ད་རྩ་ལག་དེ་འདུག་སེ་ཕྲ་ས་གཅིག་ནས་གཏུབ་རྒྱུ་རེད། དེ་སྦོམ་པོ་ཞེ་པོ་ཅིག་དེ་འདྲས་ཅིག་དེ་སུ་རེད་ཡིན་ན་འདི་འདྲས་སེ་གཏུབ་པ་དེ་འདྲ་མ་རེད། ཕྲ་ས་དེ་གཏུབ་དགོས་རེད། ཚ་ཚ། ཚ། ད་ཚ་དེ་ཡིན་ན་འདུག་སེ། འདུག་སེ་བྱས་དེ་དེ་ཚོའི་རིང་པོ་འཐེན་དགོས་རེད། ཚ་འབྲུ། ཁོ་ཚོའི་ད་ཡི་གེ་ཁོ་ར་ཞམ་ཆེན་པོ་རེད་བ། ཞམ་ཆེན་པོ་སོང་དུས་ཁོའི་དེ་ཚ་འབྲུ་དེ་ཚོའི་རིང་པོ་འཐེན་དགོས་རེད། དེ་བྱས། དེ་ནས་བ་དེ་མགོ་འབྲིང་པོ་རེད་བ། དེ་འདུག་སེ་ཕུ་དེ་བྱས། དེ་ནས་དེ་འདུག་སེ་འདེམས་ན། དེ་ནས་ན་གོ་ན་ཐིག་འོ་དེ་གྱད་དེ་རེད། དེ་ཁོ་བ་དེ་ཁོ་རའི་མ་རང་བྱས་ན་བྲི་ས་ཆུང་ཆུང་རེད་ལ། ཡང་ཁོ་རའི་དེ་ཨ་བྲ་ཆུང་ངའི་རྩ་བཞི་ཚང་དགོས་ཟེར་ཡ་དེ་ར་མ་བྱེད་བྱས་ཁོ་རའི་དེ་གྱད་དེ་སྨྱུག་རིམ་དེ་གྱད་དེ་ཆ་ཚང་ཚང་དགོས་རེད་ད། འོ་དེ་བྱས།